སེམས་སྡུག་མ་གནང་། ཨ་ཅག་ལགས་རང་སྡུག་མ་མྱོང་། བརྩེ་དུང་ནི་ནམ་མཁའི་འཇའ་རེད། འཇའ་ཚོན་འདི་རླུང་གིས་གཏོར་འགྲོ། དམ་བཅའ་ལ་བློ་གཏོད་མ་བྱོས། ལང་ཚོ་ལ་རྩེད་མོ་མ་རྩེ། གང་བྱུང་བརྩེ་བའི་ལམ་དེ་ཇ་ལམ་ཞིག་ཡིན་ཡང་གང་ཆེ། ཨོ་ཡེ་ཡེ། ཨོ་ཡེ་ཡེ། མི་ཚེ་འདི་བདེ་སྐྱིད་བསམ་ན། འཚོ་བ་ལ་སྙིང་པོ་དགོས་ན། སེམས་སྡུག་དང་མིག་ཆུ་འདི་རྒྱ་རི་ལ་བསྐྱུར་ནས་བཞུར་དང་། ཡེ་ཡེ། ཨོ་ཨ་ཅག་ལགས། འཛུམ་མདངས་ཤིག་སྟོན་དང་། འོ་ད་དེ་ད་རེས་ལོ་གསར་ག་ཅིག་རྒྱལ་ཁབ་དེ་རེད་ཆེ་ཉེ་ཅི་ཡ། འོ་ད་ཨ་བ་ལ། འོ་ཆང་གོ་ལོ་གསར་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཚང་མ་ལོ། ད་དེ་ད་རེས་ལོ་གསར་ཚེས་པ་གཅིག་གི་དེ། ཆང་ཁུ་དེ་འཐུང་དགོས་རེད་ལེ། ཆང་ཁུ་དེ་མ་རེད། སྟོན་གི་ཡོང་ཆུང་ང་ཚོ་དགོན་པ་འགྲོ་གི་རོ་མ་རེད། ད་རིང་དཔེ་ཨེག་སའིཊ་མེན་ཊི་ཡོད་འདུག་ཡ། དཔེ། གཞིས་ཆགས་ལ་ད་རྒྱུན་རིང་པོ་རྗེས་ལ་ད་ལོ་གསར་བཏང་དགོས་ར། འོན་ཏེ་གི་ད་ཚོར་སྣང་བྱོས་ར། ནམ་གྱི་ད་མ་འདྲ་ཡོད་སྐྱིད་པོ་ཡོད། ཨ་ནི་སྟོན་གི་སྟོན་གི་བྱུང་གི་ད་ང་དེ་འདི་ལྟོས་ཡིན་པ། དེ་ང་རང་ར་དེ་གཅིག་ན་འགྲོ་ཐོང་དེ་ཚང་མ་གཙང་མ་མི་འདུག་གཙང་མ་མི་འདུག་ལས་འདུག་ར། ངེད་ལ་ཡོད་ཁྱད་པར་ཡོད་མ་རེད་ལས་ར། གཙང་མ་དེ་ནང་ལོགས་ནས་དགོས་རེད། ཕྱི་ལོགས་ནས་གཙང་མ་དེ་ཆོད་ཡོད་མ་རེད། ངས་འོན་ཏེ་ལས་ཡིན་པ། ཡ་ཡ། ཨ་ནི། ཚང་མ་ལོ། གཟིགས་གཟིགས་ཆེ་སྟོན་གྱི་ཆོག་ནི། འབྲས་སིལ་རེད། འབྲས་སིལ་ད་ང་ཚོ་འབྲས་སིལ་ཡིན་ད་ལོ། ཆང་གོ་ཆེ། ཆང་གོ་བཏུང་ན་དཔེ་ཞིམ་པོ་འདུག་ཆང་གོ་ཡག་པོ་ཆགས། དེ་ནས་ཆང་ཡག་པོ་ཆགས་ཤག་མངར་མོ། ལ་མངར་མོ་རུ་ཨ། ཆང་མངར་མོ། ཆང་མངར་མོ་དཔེ་ཞིམ་པོ་ཆགས་ཤག་ད་དེ་ང་ཚོ་དེ་ཕེ་མི་ལི། ཅ་ལོ་ཨ་བི། དགོན་པ་ལ་འགྲོ་ལེ། འགྲོ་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 བྱས་ནས་འགྲོ། ང་ཚོ་དགོན་པ་ལ་འགྲོ་དང་འགྲོ་བཞིན་པའི་སྐབས། ཨ་ནི་ཁྱེད་ཚོ་མཐོང་གི་རེད། ཕར་ལིག་རོ། ང་ཚོ་གཞིས་ཆགས་ཀྱི་དགོན་པ། ཨ་མ་ཚང་མ་ཊིབ་ཊོབ་རེད་ཤག་ད་ད་རིང་ལོ་གསར་ཚེས་པ་གཅིག་རོ། ང་རང་སྐེ་ལ་ཕྲེང་བ་དེ་དྲན་པ་ཅིག་བཞག་ནི། ཡ་ཡ། ཨ་ནི་སྟོན་གི་སྟོན་གི་བྱུང་ཚང་མ་གཟིགས་གི་གཟིགས་གི་བྱེད་རོགས་གྱིས། ང་ཚོ་ལ་སིན་སར་འདུག་གི་ད་རིང་ངོ་ཚ། ངོ་ཚ། ར་མོ་མོ། ཨ་ལས། ཨོ་རེད། མི་ས་མང་པོ་སླེབས། ཡོ། ད་དེ་ང་ཚོ་དགོན་པ་སླེབས། དགོན་པ་ལ་སླེབས་ཡོད། ལོ་གསར་ཚེས་པ་དང་པོ། ཨ་མ་མི་ཡོད་མང་པོ་འདུག་རེད། ཡང་ཀེམ་ར་བྱས་ན་ཡག་པོ་མི་འདུག་ཚང་མ་སྙིང་རྗེ། ཀེམ་ར་ཤ་རྒྱན་རྒྱན་རེད་ཤག་ཨ་འདི་པིའུ་བྱས། ཨ་འདི་ང་ཚོ་འདུག་དགོན་པ་སྐོར་ར་བརྒྱབ་འདུག་ཡ། འདི་ཨ་ཅག་གི་ཌྲིབ་ཅེག་ཌྲིབ་ཅེག་ཡ་ད་འདི་རེད་འགྲོ་རེད་ཤག་ཨ་ནི་ད་དགོན་པ་ནང་ལོགས་ང་ཚོ་བྱེད་ཀྱི་ར་ཏི་སི་སི་ཐུག་གི་ཤོག་གི་ཟུང་མ་ར། ཡ་ཡ། निकालो ना ये। བུ་ཡུ་རོབ། བུ་ཡུ་རོབ། Oh, yes. Thank you. Oh, shit. ང་ཚོ་དགོན་པ་ནང་སླེབས་ཡ། སྲུང་མ་སྲུང་མ། སྲུང་མ་རྟ་མགྲིན་མ་རེད། སྲུང་མ་རྟ་མགྲིན་མ་རེད། གུ་རུ་རྡོ་རྗེ་གྲོ་ལོད་དེ། རྟ་མགྲིན་ཁྲོ་རྒྱལ། དེ་གུ་རུ་རྡོ་རྗེ་གྲོ་ལོད་གྲོ་ལོད་མ་རེད། རེད་དོ། དེ་སྟག་ལ་ཞོན། ཨོ་དེ་གུ་རུ་རྡོ་རྗེ་གྲོ་ལོད་མ་རེད། དེ་ཨོ་གྲོ་ལོད་རེད་ད། མ་རེད་ལེ། སྲུང་མ་རེད་ད་ཚང་མ། ཡིན་གྱི་མ་རེད་ད་ལེན་པ། རེད། ཚང་མ་ས་རེད་ཤག་ཡིན་གྱི་མ་རེད་ད་ལེན་ནི། རྩ་བ་གཅིག་ལ་བརྟན་པོ་ཞིག་ཡོད། འདི་ན་ཡོད། གུ་རུ་རྡོ་རྗེ་གྲོ་ལོད་ཡིན་གྱི་མ་རེད་ད་ལེན། ད་ང་ཚོ་དེ་སྲུང་མ་ཚོ་ནི་སྲུང་མ་ཚོ་ཡིན། ཀྲུ་ཀྲུ་འཇུ་རྒྱག་འདི་འདུག་ག་ཚོད་གོ། ག་ཚོད་འཇུ་རྒྱག་ཡ། 20་གོ། 50་གོ། ནང་ལ་བཞེས་ཡོད་ད། नींद नहीं आता है ना, घर के लोग ऐसा किसी ने ऐसा छू मंतर किया हुआ, इसको है ना, थोड़ा सा आग लगाओ, डालो, वो कर दो। हाँ? बस, पूरा आग के ऊपर डालने के लिए अंकल, ये जो है ना, हाँ। ཨ་འཇོ་ལ་ཁ་ཤོ་བ། ཅིག་རྒྱ་ནི་ཤ། ལགས་སོ། བཞུགས་ཁྲི་འདི་སྔོན་མ་2014་རྒྱལ་བ་རིན་པོ་ཆེ་ཕེབས་ས་འདི་ཚོ་ཟེར་རྒྱུ། བཞུགས་ཁྲི་སྔོན་མ་རྒྱལ་བ་རིན་པོ་ཆེ་འདི་ཕེབས་ས་ཟེར་རྒྱུ་རེད་ད། བཞུགས་ཁྲི་རང་ལ་བཞུགས་ཁྲི་དེ་ཡོད་ས་ར། རྒྱལ་བ་རིན་པོ་ཆེ་འདི་ནི་ཕར་འཐེན་འཇུག་ཤི། འདི་ནི་ཡོད་ས་ར། རྒྱལ་བ་རིན་པོ་ཆེ་ཕར་འཐེན་འཇུག་ཤི། ཕྱག་འཚལ་ལ་ཤོག་ཨ་ཛེ། ཕྱག་འཚལ་མ་ཤོག་འདི་ནང་ལ་ཁ་ཕྱག་རེད། སུ་སུ་ལྟ་རྒྱུ་རེད་ད། ཨ་ནི་པའི་ཚིག་གསར་པ་ཅིག་ལབ་ཤག་མི་ཁོ་རང་བུ་ཡ་ར་ཟེར་ཡག་པོ་འདུག་ཡ་ད་ང་ཚོ་དེ་དགོན་པ་མཇལ་ཚར་ཡིན་པ། ད་ལོག་དེ་ཡོ། དགོན་པ་གེ་ཊི་དཔེ་རྫིག་པོ་བཟོས་འདུག་ཁོང་ཚོ་སྔོན་མ་འདྲ་ཡོད་མ་རེད། ཨ་ནི། ཡང་ད། That's it. ཨ་དེ་ཨ་དེ་གྲོགས་ཡོད་ལ་སྤུ་གུ་རུ་ཡོད་ན་ད། ཨ་དེ་ཕ་ཆོས་སའི་ལ་གཙང་པོ་ཡོད་ངས་སྟོན་ས་ཡིན་པ་ག་ས་དེ་རྒས་གསོ་ཁང་ར། དགོན་པ་རྙིང་པ་དེ་རེད། Oh my god. དེ་པེག་རེད་དེ། མི་ཞུ་ལེ་ཞིག་དེ། Oh my god. ལོ་གསར་ཚེས་པ་1་ཚང་མ་བཀྲ་ཤིས་བདེ་ལེགས། ཡག་པོ་རུ་དེ་དེ། ཁ་སང་ཉིན་གུང་བརྙན་ཐུང་ཞིག་ལྟ་དུས་ང་ཚོ་གཞིས་ཆགས་རིན་པོ་ཆེ་ལམ་ཟེར་ཏེ་རིན་པོ་ཆེ་སྐུ་ཐོག་གོང་མ་ཁོང་དགོངས་ཞུ་རིན་པོ་ཆེ་མཆོག་ཨོ་ད་ཡག་པོ་བྱུང་སོང་། ཨོ་ད་ཡག་པོ་བྱས་བྱིན་རླབས་ཆེན་པོ་བྱུང་སོང་། ཨ་ལེ། ཁ་བཏགས་ཡོད་ཨ་མ། དང་པོ་གཅིག་གཅིག་སྟོན། གཉིས་ཀྱིས་སྟོན་ན་སྟོན་ཡ། གཉིས་ཀྱིས་སྟོན། དང་པོ་གཅིག་གཉིས་ཡོད་ལ་ཟེར། ལ་ཟེར། ཨ་མ་ཡ། རྨོ་མོ་གཉིས་ཀྱིས་སྟོན་སོང་། ཁྱེད་བསོད་ནམས་གཅིག་ཐོབ། བསོད་ནམས་གཉིས། བླ་མ་གཉིས་ཡོད། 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 ཨ་ཙི་བསྟན་ནས། མོ་བ་ཀྱང་གཅིག་འདུག་ཨ་ནི་སོང་རི་རེད་ཆུང་ཆུང་ཅིག་འདུག་རྒྱབ་ལོགས་བེང་ལོར་ནི་སྙིང་རྗེ་མོ་འདུག་པར་བ་ལ་ཡོད་དགོས་རེད། गले में पहनो बेटा, इधर बांधो। ལོ་ལ་ཡ་ལོ་གསར་བཀྲ་ཤིས་བདེ་ལེགས་ལ་གྲ་སྒྲིག་གནང་ཚར་བས། གྲ་སྒྲིག་གནང་ཚར་ན་ངས་ལོ་གསར་གྱི་གཞས་གསར་པ་གཟིགས་རྒྱུ་མ་བརྗེད་གནང་། ལོ་གསར། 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 ཨོ་ལོ་གསར་ལོ་གསར་རྟེན་འབྲེལ་དགའ་བ་ལ། वहाँ पे ना कुटाई से आते हैं वो अगर ཨོ་ལོ་གསར་ལོ་གསར་རྟེན་འབྲེལ་སྐྱིད་པ་ལ། थोड़ी चिपुस जाओ तो छह दिन को लो རྟེན་འབྲེལ། ཨོ་ད་དེ་ང་ཚོ་གྲུབ་སོང་། ལོ་གསར་ཚེས་པ་1་གི་ལེ་ཚན་འདི་གྲུབ་སོང་། དགོན་པ་ང་ཚོ་གཞིས་ཆགས་དགོན་པ་གཉིས་ཡོད་ར། གཉིས་ཀ་མཇལ་ཁ་ཡག་པོ་དཔེ་རག་སོང་། ད་ཡང་དེ་ག་ཙམ་ཡིན། ཡ་ཡ་ད་ལོག་འགྲོ་ནང་ལོག་དེ་ཡོད། ཚང་མ་འགྲོ་དེ་ཡོད། ཨ་ནི། ཟོན་འགྲོ་སྐོར་རྗེས་ལ་པེ་ཤ་དང་ཡུ་རོ་དང་། ད་འདི་ནས་ཚ་བོ་ཟེར་འདི། ཨ་འུ་ན་ཟེར་རོ། ད་ང་ཚོ་འདི་དགོན་པ་མཇལ་ཁ་ཚང་མ་ཡག་པོ་དཔེ་རག་སོང་གྲུབ་སོང་། འདི་ནས་ད་ང་ཚོ་འདི་རྨོ་ལྷ་མཛེས་ནང་ལ་ཁ་ལག་ཟ་འགྲོ་ཡ་ཡིན་པ། ཨ་ནི་དེ་ནས་ཆུ་གནམ་གཤིས་ག་དྲོད་ཆེ་རུ་འགྲོ་ཟེར། དང་པོ་དཔེ་དགོང་དག་མཚན་ལ་དཔེ་གྲང་མོ་བྱེད་ར། ད་ལྟ་ཡང་དྲོད་ཤིན་ཏུ་ཆེན་པོ། དྲོད་ཡོད་ཡོད་ཆེན་པོ་ཆགས་ཤག་ད་ལྟ་ཧང་མ་སོང་། རྒྱུ་མཚན་ཧང་མ་སོང་ང་ཡིན་ན། འདི་ནི་ཡ་ཡ་ད་ཏིང་ཡུང་ཞུ་གུ་ཚོ་ལྟ་གི་རེད་ཅི་མ་ར། ཡ། པ་ལ་ཁོ་རང་བི་ཟི་རེད་ཟེར། མ་ཏླབ་མི་འདུག་ལ་ཟེར་མ། ཁ་ལག་མ། མཛེས་མ། ཡོད་མཛེས་མ་འདི་བུ་མོ་དེ་ཧ་ནི་ལས་རེད། ཡོད་མཛེས་མ་ན་མ། འདི་ཀོ་རེན། ཡ་ནི། ཡ་རྩེད་མོ་ལས་ད་ང་ཚོ་ད་ག་རང་ཡིན། ད་རེས་ལོ་གསར་གྱི་བརྙན་དེ་འདི་གམ་ཙམ་ཡིན། ཨ་ནི་ཚང་མ་ལ་གཟིགས་པ་དང་སྙིང་ཐག་པ་ཐུགས་རྗེ་ཆེ། ཨ་ནི་གལ་སྲིད་ངའི་ཆེ་ནལ་ལ་ཁྱེད་ཚོ་སབ་སི་ཀ་རེབ་བྱས་མེད་ཡིན་གཅིག་མིན་གཅིག་རོགས་བྱེད། ཚོགས་ཞུགས་གནང་རོགས་བྱེད། ཨ་ནི་ཆེ་ནལ་ལ་བསྐྱོད་དེ་དྲན་པ་མ་བརྗེད་རོགས་བྱེད། ང་ཚོ་གཞིས་ཆགས་ཀྱི་ད་ལོ་གསར་བཏང་སྲོལ་རུ་དེ་སྟོད་ཡིན་པ། ཡ་ཨ་ནི་ཚང་མ་ཚེ་རིང་། Bye bye, ciao.